ཨོ་ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རིང་གི་གནས་ཚུལ་འདི་ག་རེ་ཡིན་ཟེར་ན། གནས་ཚུལ་ཚ་པོ་ཚ་པོ་ལབ་པ་རེད་ད། ད་ལྟ་ཅིག་བྷའི་རལ་འདྲ་བོ་ཞིག་འགྲོ་འདུག་འདུག་ར། ང་ཚོ་གཞིས་ཆགས་ཀོ་ལི་གྷལ་གྱི་ལམ་ཁ་ལ་གདོན་འདྲེ་ཐུག་ཤག་ལབ་འདུག་ར། འདི་དངོས་གནས་ཀྱི་གནས་ཡུལ་ཡིན་མིན་དེ་ཧ་གོ་མ་སོང་ར། ད་ལྟ་དེ་ཁྱབ་བསྒྲགས་མང་པོ་ཞིག་འགྲོ་འདུག་དེ་སྐད་ཆ་ཉན། ཨོ་ལྷན་རྒྱས་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ད་ང་ཚོ་ཨུ་ཊི་པ་ལ་ནས་མར་སུམ་མདོ་ལམ་ཁ་ཡོང་དུས་ཨར་བན་ལུ་ཝ་ཟེར་གི་ད་མོ་གྲོགས་ཅན་གྱི་སྐུ་ཞབས་ཅིག་ལ་གདོན་འདྲེ་ཐུག་ཤག་འདི་ཁྱེད་རང་ཚོ་ཅུང་དེར་ལྟ་རྟོག་བྱེད་དགོས་འདུག་ད་ཁྱེད་ཚོ་ས་རེ་ཡོད་པའི་ཆ་ལ་ཨ་ཅི་མ་དགོས། ད་ཁོང་ཚོ་གི་ལབ་ན་རོ། ད་ལྟ་རྫོགས་ཆེན་གྱི་བླ་མ་ཅིག་ལ་གདོན་འདྲེ་ཐུག་འདུག་ལབ་འདུག་རོ། ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་འདི་ཨུ་ཊི་པ་ལ་ཡོད། ཨུ་ཊི་པ་ལ་མར་ཝ་སི་འགྲོ་འདུག་ཨར་ཁང་ཆུ་ཨར་ཁང་། ཨར་ཁང་ནས་མར་སྦག་སྦག་བཏང་འགྲོ་འདུག་སྦག་སྦག་བཏང་འགྲོ་འདུག་འདྲེ་ཁོ་རང་གདོང་ཁ་ར་སླེབས་འདུག་ཀེམ་ར་ཁོ་རང་འདི་འདྲ་པོ་རྒྱག་ཤག་རོ། དེ་ངས་འདྲེ་དེ་པར་དུ་རྡོ་རྗེ་ཟུར་ཅིག་བཞག་པ་ལྟ་ཡ་མ་རེད། ཁོ་རང་ཚོ་དངངས་སྐྲག་ཡོད་སྐད་ས་དང་གཟབ་གཟབ་ཅིག་མ་ཤེས། སྤུ་གུ་ཆུང་ཆུང་དུ་ཕྱིན་ལ་བལྟ་ཡ་མི་འདུག་རོ། ལོ་6་ནས་ལོ་18་བར་ལྟ་མ་ཤེས་པས། ཞེ་སྡང་ཚ་པོ་དང་དེང་སང་དུས་ཚོད་ལ་ཡོད། ཨ་འདྲེ་ཐུག་འདུག་བ་དང་དཀོན་མཆོག་གསུམ་བརླག་བར་ཁེག་དམ་དུ་རང་ཨ་ལོང་བར་རྒྱལ་བྱུང་བ། ད་ལྟ་འདི་བྷའི་རལ་འགྲོ་བསྡད་འདུག་ར། ཁ་ཤས་ཀྱིས་ལབ་ན་ཕེག་ནིའུ་སི་ཟེར་གྱི་འདུག་ར། ཁ་ཤས་ཀྱིས་ལབ་ན་ཨོ་རི་ཇི་ནལ་རེད་མི་འདུག་ད་ལྟ་འདི་ཚོགས་པ་ནང་དེ་སྐད་ཆ་བཤད་རྒྱུ་ཞིག་སླེབས་འདུག་ར། དེ་ཡིན་ཙང་མཚན་ཆུ་ཚོད་9་15་ལ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་ར། ངོ་མ་ངོ་ཆུང་ཆུང་ག་ལ་དྲན་དགོས་ཡ། གཞིས་ཆགས་ལ་ང་ཚོ་གི་ད་ང་ཚོ་ཕ་ཆོས་ཆོས་དང་དེ་ཨེན་ཝི་ལེཇ་གི་ཚུར་ཆོས་ཆོས་ལ་དེ་ང་ཚོ་ཅིག་ཁོང་ཚོ་ཨར་དང་ཨེན་གྱི་ཨ་ནི་དུར་ཁྲོད་ཆོས་ལ་མཚན་ཆུ་ཚོད་9་པ་10་པ་ལ་འགྲོ་ར། སྦག་སྦག་བཏང་འགྲོ་ར། སྦག་སྦག་བཀག་ཡོད་ལ་དེ་མི་ལ་ཚེ་ཡིན་པ། གང་ཡིན་ཟེར་ན་འདྲེ་དེ་ཚོ་ཡོད། སྦག་སྦག་ནི་ག་ཚོད་མེད་པ་ན་མེད་ཤེས་ཀྱི་ཡོད། ངོ་མ་འདི་འདྲ་ཡོད་དེ་ཡོད་རེད། གནས་ཚུལ་ང་ངོ་མ་ཆུང་ཆུང་གོ་མྱོང་ཡོད། ད་ད་ལྟ་ཁོ་ཚོ་གི་བི་ཌིའོ་འགྲོ་པར་རྒྱག་དང་འདྲེ་གི་པར་སྐྱེ་དམན་གྱི་ས་རི་གྱོན་ཡོད། རྒྱ་གར་སྐྱེ་དམན་ས་རི་གྱོན་བསྡད་རྒྱུ་དེ་ནི་ཁོ་ཚོ་དེ་འདྲའི་ནས་ཞེད་སྣང་ཚ་པོ་འདུག་ཨ་དེ་དངོས་གནས་གནས་ཚུལ་ཚ་པོ་ཚ་པོ་ད་རེད་ཤག་ར། ལྷན་རྒྱས་རྣམ་པ་ཚོ་ད་གནས་ཚུལ་གྲང་མོ་ཆགས་འདུག་ལབ་ད་ད་ལན་གནས་ཚུལ་འདི་དངོས་གནས་ཚ་པོ་ཚ་རྐྱང་ཡིན་ར། ཁྱེད་རྣམ་པ་ཚང་མ་གཟབ་གཟབ་བྱེད་རོགས་བྱེད་ར། འདྲེ་དང་ད་ད་ལྟ་གཞིས་ཆགས་ཀོ་ལི་གྷལ་འདྲེ་ཐུག་པ་རེད། ད་གཞིས་ཆགས་མང་པོ་འདྲེ་ཡོད་ར། ཚེ་རྒྱ་གར་དུ་མང་ཆེ་འདྲེ་ཆགས་ཀྱི་འདུག་ཤེས་འདོད་ཀྱི་ག་འདྲ་འདྲ་ཞིག་ཡོད་ག་ཞིག་ཁོང་ཚོ་ལམ་ཁ་ལ་ཤི་ན་ཨ་ནི་སེམས་ཆགས་ནས་འདྲེ་ཆགས་འགྲོ་འདུག་དེ་ཚོ་མང་ཆེ་རེད་འདུག་འདྲེ་ཡོད་མ་འདྲེ་ཡོད་མ་འདྲེ་དངོས་གནས་ཡོད་ས་འདུག་གཟབ་གཟབ་བྱེད་མ་ཤེས། ང་རང་འདྲ་བ་ནི་འདྲེ་ལ་སྐྲག་འདུག་ང་འདྲ་དེ་འདི་ནོ་ཚང་མ་ད་ལྟ་འདྲེ་དངོས་གནས་འདི་འགྲོ་དེ་འདུག་སྐད་ཆ་དེ་ལ་མི་མང་པོ་ཡིས་ད་ནི་ཁ་ཤས་ཤིག་ཡུ་ཊུབ་ལྟ་ཡང་ཡུ་ཊུབ་ཁ་ཤས་ཅིག་ནས་བླུགས་ཡོད་ས་ཅིག་གདོན་འདྲེ་ཁ་ཤས་དང་ད་དེ་ང་ཚོ་ཕ་ཡུལ་ཀོ་ལི་གྷལ་འདི་ལ་གཞིས་ཆགས་མང་པོ་ཅིག་བྱུང་བ་རེད་མི་འདུག་བ། འདི་འདྲའི་མི་ཆགས་ནི། ཁྱེད་རྣམ་པ་ཚང་མ་ད་ལྟ་མཚན་ལ་ཞེ་དྲག་མ་འགྲོ་བ་བྱས། ད་ང་ཚོ་ལོ་15་དེ་ཚོ་མང་ཆེ་མཚན་ལ་ཁས་ལེན་ཡོང་འདུག་མཚན་ལ་དངོས་གནས་གསུམ་ཆུ་ཚོད་9་པ་10་པ་ལ་དེ་ནི་འདྲེ་ཚང་མ་ལངས་གི་འདུག་དེ་ཟམ་པ་གི་བར་ལ་ནི་ཉི་འོང་ཕུང་པོ་འགྲོ་སྐྲག་དེ་ནི་འདྲེ་མཚན་ལ་འདྲེ་སྐད་རྒྱག་ནས་ད་སྦག་སྦག་བར་མེ་ཤེས་འདུག་རྔམ་སྐྲག་བར་སྦག་སྦག་ཡོད་ནོ་གམ་འདུག་ཤེས་ལ་འཕྲོད་འདྲེ་ཡོད། དེ་འདྲ་ཆགས་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡིན་རེད་བ། ནི་གཟབ་གཟབ་གནང་ཡིན་གལ་ཆེན་པོ་རེད། ནི་ད་རྒྱ་མི་ཚོ་སོ་སོ་སྦག་སྦག་དང་འགྲོ་སྦག་སྦག་འགྲོ་ན་འདྲེ་ཐུག་བརྡབ་མགོ་འདི་སར་བརྡབ་པ་བྱས་ན་དཔེ་བསགས་རོགས། དེ་ཡིན་ཙང་ནི་ཁྱེད་རྣམ་པ་ཚང་མ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡིན་རེད་བ། ནི་ཁ་ཚ་ཉིན་ལ་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བླུགས་ཤེས་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དང་གསན་རྒྱབ་སྐྱོར་ཡག་པོ་གནང་ཞུ་བ། ཁ་ཚ་ཉིན་ལ་ངེད་ཀྱི་ཨ་ནི་བི་ཌིའོ་ཡག་ཤོས་འདི་དེ་ལྟ་ཞིག་ཁ་ཚ་ཀེ་ར་ལ་དང་འདི་ཨ་སམ་མིས་མང་པོ་ཅིག་ཡོད་འགྲོ་བྱོས་བ། ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤག་བ། ད་དུང་ཁྱེད་རྣམ་པ་ཚང་མ་བརྙན་ཐུང་ལ་རྒྱབ་སྐྱོར་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གནང་ཞུ་ཡིན་ར། ཚོགས་ཞུགས་མ་གནང་མཁན་དཔེ་མང་པོ་འདུག་ར། ངས་འདི་འདྲའི་ལྟ་འདོད་འདུག་ཚག་99 99 98 90ཚོགས་ཞུགས་གནང་འདུག་ཚོགས་ཞུགས་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་བ། འོ་འདི་ཞུ་ཡིན། ད་ལན་གྱི་ད་དངོས་གནས་ཞེད་སྣང་ཚ་པོ་རེད་ཤག་གདོན་འདྲེ་དེ་ཚོ་ཐུག་པོ་ཆགས་ར། དངོས་གནས་ང་ད་དངོས་མ་གཞིས་ཆགས་ལ་དངོས་གནས་སྦག་སྦག་དང་འགྲོ་འགྲུལ་དེ་ལ་ཐུག་ནས་གདོན་འདྲེ་ཐུག་མིན་ད་མཚན་ལ་ད་ཞེ་དྲག་འགྲོ་གི་ཡོད་ར། ངའི་གི་རུལ་དེ་ཨག་ཤི་ཀུ་མར་དེ་ཡིན། ཨག་ཤི་ཀུ་མར་ཆུ་ཚོད་9་པ་ཉལ་བྱུང་དེ་འདྲ་བྱས་ན་ཆུ་ཚོད་9་པ་10་པ་ནས་ཆུ་ཚོད་ཞེ་དྲག་འགྲོ་མེད་ར། དེ་ཚེ་ཕྱི་རྒྱལ་དེ་ན་རེད། རྒྱ་གར་དེ་ན་རེད། འདྲེ་ག་བ་ནས་ཡོད་ར། སོ་སོ་རླུང་རྟ་ཆོག་ཏུ་འདྲེ་ཐུག་ཡས་བྱུང་བ་ཏག་ཏག་ཁོ་རང་། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡིན་ར། ད་ལྟ་དེ་བྷའི་རལ་དེ་འགྲོ་དེ་ཤི་ར་གཞིས་ཆགས་ལ་དེ་འདྲ་བྱུང་རེད་ཟེར་བ། དེ་མི་དངོས་གནས་ད་ལྟ་དེ་གི་ཁོང་ཚོ་སྐད་ཆ་བཤད་སྟངས་བླ་མ་ཅིག་གང་གྲྭ་པ་ཅིག་གང་བྱུང་རེད་དོ། གྲྭ་པ་ཡིན་མི་སྐྱ་ཡིན་དེ་དེ་ཧ་གོ་མེད་ར། དེ་པར་འགྲོ་བསྐུར་ཤ་ཐབས་སྐྱོ་དེ་ཚོ་ཡ། དེ་འདྲ་དེ་མ་ལོ་བ་བྱས། ངས་འདྲེ་གི་པར་དེ་ངས་དེ་ཁ་ཅིག་ངས་སྒང་ལ་བཞག་ཡོད་ར། ད་དུང་དེ་ཟུར་དུ་བཞག་གོ། ཁྱེད་རྣམ་པ་ཚང་མ་ནི་ལམ་ཁ་འགྲོ་དུས་པན་ཚ་གུ་རུ་དང་མ་ཎི་དེ་ཚོ་མང་ས་ལ་འགྲོ་ན་ཡག་པོ་རེད་བསམ་གི་འདུག་གུ་རུ་རིན་པོ་ཆེ་དེ་སྐོར་དགོས་རེད། གུ་རུ་རིན་པོ་ཆེ་ད། ངའི་རྙིང་པའི་ཚབ་ཏུ་གུ་རུ་རིན་པོ་ཆེ་གུ་རུ་མང་གསོལ་བ་བརྒྱབ་ན་དེ་ནི་འདྲེ་དང་ཚང་མ་བརླག་འགྲོ་འདུག་དེ་འདྲའི་ཙམ་མ་ཎི་འདོན་ཡ་དང་གུ་རུ་འདོན་ཡ་དང་སྒྲོལ་མ་འདོན་ཡ་ལག་པར་ཚེ་ན་སྦག་སྦག་དང་འགྲོ་སོང་མ་འདྲ་པོ་བསམ་བསམ་གནང་རོགས་ཞུ་ཡ་ཡིན་ཚང་མ་ལ། འོ་འདི་འདྲ་རེད། ད་ད་རང་གི་བརྙན་ཐུང་དེ་ཕལ་ཆེར་དེ་འདྲ་འདྲ་བོ་མཚམས་བཞག་ཡིན་རོ། ཁྱེད་ཚོ་ཚང་མ་ད་འདི་ཞེད་སྣང་ཚ་སེ་འདུག་རོ། སྤུ་གུ་ལོ་15་ནས་ཞེ་དྲག་མ་འདང་བ་བྱས་གདོང་དེ་པར་ཡོད་རོ། འདི་ནང་བཞིན་གྱི་ངའི་བེག་གྲའུན་ཌི་མིའུ་ཛིག་དེ་དེ་ཞེད་སྣང་ཚ་བོ་འདྲ་བོ་བཞག་ཡས་རོ། ད་རེས་འདྲེ་གི་མིའུ་ཛིག་དེ་ལ་དངངས་སྐྲག་ཚ་བོ་ཡིན་ནས་ཁ་ཤས་ཀྱིས་དཔེ་དངངས་སྐྲག་གིས་ལྟ་གི་འདུག་ངའི་རོགས་པ་དེ་ཚོ་ཡང་འདི་དཔེ་ཆ་ལྟ་དུས་གཟབ་གཟབ་གནང་རོགས་གནང་། སྙིང་དེ་ཏོག་ཙམ་ཡག་པོ་ཟིན་བྱས། ཧ་རི་འདྲ་ཆགས་ཡོད་ན་ཆེན་པོ་དང་འོ་འདི་ཞུ་ཡ་ཡིན། ཨ་ནི་རྗེས་མ་གི་ལེ་ཚན་ནང་ཡང་ང་མི་འདུག་གནས་ཚུལ་གསར་པ་ག་རེ་འདུག་ཁྱེད་རང་ལ་ཕུལ་ཆོག་པ་ཞུ་ཡ་ཡིན། དེ་ནས་གནས་ཚུལ་ཚང་ཚང་དེ་ནི་གཞིས་ཆགས་བྱུང་བ་དེ་འདྲེ་ཐུག་པ་དེ་རེད་ཤག་ལ་ཁ་ལ་སྦག་སྦག་དང་འགྲོ་སྦག་སྦག་འདྲེ་ཐུག་ན་ཁོ་འདྲ་གི་ཨ་ལུ་རྒྱ་ཡིན་པ་རེད། དེ་འདྲ་འདྲ་བོ་ཞིག་ཆགས་འདུག་ད་ལྟ་གནས་ཚུལ་འདི་འཕྲོ་འདི་ཆགས་དངོས་གནས་ཡིན་དང་མིན་ག་ལེ་ག་ལེ་ཧ་གོ་བ་ཡིན་བསམ་དེ་པར་དེ་ཚོ་ཁྱབ་བསྒྲགས་བཏང་འདུག་དེ་དངོས་གནས་ཡིན་ས་རེད། འདྲེ་ཐུག་པར་དཔེ་གཙང་མ་རྒྱག་འདུག་འོ་འདི་འདྲ་རེད་ཤག་ལྷན་རྒྱས་རྣམ་པ་ཚོ། ཚང་མ་ལ་སེམས་ཅན་གནང་བ་ཞུ་ཡ་རོ། ད་དུང་དེ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་སོགས་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་གདོན་འདྲེ་ཚང་མ་བརླག་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། ད་ཚང་མ་ལ་དེ་རྒྱལ་ལོ།